གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་བཞི་པ། ཐོས་པ་དགའ་ཆོས་དང་འཕྲད་པ། ཐོས་པ་དགའི་ཡུལ་སྐྱ་ང་རྩ་ལ་སེ་བྲག་ཕབ་པ་རང་གི་འདོད་པ་ལྟར་བྱུང་བས། ངས་ཨ་མའི་རེ་བ་ལྟར་དགྲ་ལ་འཁོན་ལན་ལོན་ཐུབ་པ་བྱུང་སོང་། ཞེས་སྙིང་ཚིམ་པའི་སྤྲོ་སྣང་དང་བཅས་ཕྱིར་བླ་མའི་དྲུང་དུ་བཅར་བའི་སྐབས། ལམ་བར་དུ་བྱ་བྱིའུ་ཁྲི་སྟོང་མང་པོ་ཤི་བའི་རོ་མཐོང་ཞིང་། དེ་དག་ཀྱང་རང་གིས་ཕབ་པའི་སེ་བྲག་གིས་བསད་པའི་གནས་ཚུལ་ཇི་བཞིན་ཤེས་རྟོགས་བྱུང་བ་རེད། ཉེས་མེད་སེམས་ཅན་ཁྲི་སྟོང་མང་པོ་ཐོས་པ་དགའ་རང་གི་མཐུ་བྱད་ལ་བརྟེན་ནས་ཤི་ཡོད་པའི་གནས་ཚུལ་མཐོང་བའི་སྐབས། ཐོས་པ་དགའི་ཡིད་ལ་བཟོད་གླགས་མེད་པའི་འགྱོད་པ་དྲག་པོ་སྐྱེས་པ་མ་ཟད། གནས་ཚུལ་དེ་ཡིད་ལ་འཆར་བ་ཙམ་གྱིས་ཉིན་མོ་ཟས་མི་དྲན་པ་དང་། མཚན་མོ་གཉིད་མི་ཁུག་པ་ལྟ་བུའི་སྐྱོ་གདུང་དྲག་པོ་གནོན་མི་ཐུབ་པ་ཞིག་བྱུང་སྟེ། རང་གི་སྡིག་བཤགས་ཀྱི་དོན་དུ་ཆོས་རྣལ་མ་ཞིག་བྱེད་དགོས་སྙམ་པ་སེམས་གཏིང་ནས་བྱུང་བ་རེད། ཐོས་པ་དགས་རང་གི་འགྱོད་གདུང་གི་གནས་ཚུལ་ཇི་བཞིན་བླ་མ་གཡུང་སྟོན་ཁྲོ་རྒྱལ་ལ་ཞུས་པ་ན། བླ་མས་ཀྱང་འགྱོད་པའི་ཉམས་དང་བཅས། ང་ལོ་ཆེ་བས་ཆོས་མི་ཡོང་། ཁྱོད་ལོ་གཞོན། སྙིང་རུས་དང་དད་པ་ཡང་ཆེན་པོ་ལྡན་པས། ངས་ཁྱོད་བླ་མ་མར་པའི་དྲུང་དུ་གཏོང་། ཁྱོད་ཀྱིས་ཐར་པའི་ལམ་སྣ་ཟིན་པ་ཞིག་བྱོས། ཆོས་སྒྲུབ་པའི་མཐུན་རྐྱེན་ངས་བྱེད། ཞེས་གསུངས་པ་རེད། སྐབས་འདིར་ཐོས་པ་དགས་མར་པ་ལོ་ཙཱ་བ་ཞེས་པའི་མཚན་ཐོས་པ་ཙམ་གྱིས་སེམས་ལ་སྨྲ་མི་ཤེས་པའི་བདེ་སྣང་ཟབ་མོ་ཞིག་སྐྱེས་ཏེ། ཕྱག་རྟེན་ཕྲན་བུ་ཡོད་པ་རྣམས་ཁུར་ཏེ། དེ་མ་ཐག་ལམ་དུ་ཆས་ནས་སྐྱེས་མཆོག་མར་པ་ལོ་ཙཱ་བ་གང་དུ་བཞུགས་མིན་དྲི་བཞིན་ཕྱིན་པ་རེད། མར་པ་ལོ་ཙཱ་བས་ཀྱང་ཉིན་དེར་གསང་སྔགས་ཀྱི་སློབ་མ་སྐལ་ལྡན་ལས་འཕྲོ་ཅན་ཞིག་ཡོང་རྒྱུ་ཡིན་པ་མཁྱེན་ཏེ། གཟིམ་ཆུང་ལས་ཅུང་ཐག་རིང་བའི་ཞིང་ཁ་ཞིག་ཏུ་ཞིང་སློག་པའི་ཚུལ་གྱིས་ལམ་འགྲམ་ཞིག་ཏུ་སྒུག་ནས་བཞུགས་པ་རེད། ཐོས་པ་དགའ་མར་པའི་བཞུགས་གནས་སུ་ཐོན་ལ་ཉེ་བའི་སྐབས། ཞིང་ཁ་ན་ཞིང་རྨོ་བཞིན་ཡོད་པའི་རྒད་པོ་ཞིག་ཡོད་པ་མཐོང་བས། སྒྲ་སྒྱུར་མར་པ་ལོ་ཙཱ་བ་ཞུ་བ་གང་དུ་བཞུགས། ཟེར་ནས་དྲིས་པ་ན། ཞིང་པ་རྒད་པོའི་ཚུལ་དུ་ཡོད་པའི་མར་པ་ལོ་ཙཱ་བས། ཁྱོད་གང་ནས་ཡིན། ཅི་བྱེད། གསུངས་པ་རེད། ཐོས་པ་དགས། བདག་ལ་སྟོད་ནས་ཡོང་བའི་མི་སྡིག་ཅན་ཞིག་ཡིན། ཆོས་ཞུ་རུ་འོངས་པ་ཡིན་ལགས། ཞེས་ཟེར། ཞིང་པ་དེས། ངས་ཁྱོད་མར་པ་དང་ངོ་སྤྲོད་བྱེད་པས་ཆོག་འོན་ཀྱང་། ཁྱོད་ཀྱིས་ངའི་ཆང་འདི་འཐུང་ལ། ཞིང་སློག་འཕྲོ་འདི་སློགས་ཤིག་ཅེས་ཆང་བུམ་པ་གང་ཡོད་པ་ཐོས་པ་དགའ་ལ་སྤྲད་ནས་སྔོན་ལ་ཕེབས་ཕྱིན་པ་རེད། ཐོས་པ་དགས་ཞིང་སློག་འཕྲོ་དེ་ཆ་ཚང་སློག་ཆང་བུམ་པ་གང་ཡོད་པ་ཆ་ཚང་ཡང་ཟད་པར་བཏུངས་ཏེ་ཞིང་མཐའ་ན་ངལ་གསོས་ཏེ་བསྡད་ཡོད་པའི་སྐབས། ང་བླ་མས་ཁྱོད་འབོད་དུ་བཏང་བྱུང་ཟེར་བའི་བུ་ཆུང་ཞིག་སླེབས་ཡོད་པས་ཐོས་པ་དགའ་དེ་མ་ཐག་བུ་ཆུང་གི་རྗེས་སུ་བླ་མར་མཇལ་དུ་ཕྱིན། ནང་དུ་སླེབས་དུས་ཐོས་པ་དགའི་བསམ་པར། ཁྲི་སྟེང་དུ་བཞུགས་པ་ཁོང་ནི་ལམ་འགྲམ་གྱི་ཞིང་པ་དེ་ཡིན་པས། བླ་མ་མར་པ་གང་དུ་བཞུགས་སམ་སྙམ་ནས་ཡོད་པའི་སྐབས། བླ་མའི་ཞལ་ནས། ཁྱོད་ཀྱིས་མི་ཤེས་པ་བདེན་ཡང་། མར་པ་ལོ་ཙཱ་བ་ང་ཡིན་གསུངས་པ་ན། དེ་མ་ཐག་ཐོས་པ་དགས་སྡོང་རྒན་ས་ལ་འགྱེལ་བ་ལྟ་བུའི་ཕྱག་འཚལ་ཏེ། ང་ལ་སྟོད་ནས་འོངས་པའི་མི་སྡིག་ཅན་ཞིག་ཡིན། ལུས་ངག་ཡིད་གསུམ་བླ་མ་ལ་འབུལ། ལྟོ་གོས་ཆོས་གསུམ་ཡང་བླ་མ་ལ་ཞུ་བ་ཡིན་པས་བླ་མ་ཁྱེད་ཀྱིས་ཐུགས་རྗེས་འཛིན་པར་ཞུ། ཞེས་ཞུས་པ་རེད།